བཤད་ད་ད་ག་འདྲ་བཤད། ལ་ད། ཨ་སོ། ལ་ད། ཤེས་ཤིང་མ་ས་ཆ་ག་འདྲ་འདུག་ཅིག་ད་འདི་ཚོ་འོ་ད་འདི་ལ་འདུག་ཤིང་སྡོང་ཚོ་སྙིང་རྗེ་པོ་འདུག་ཨ། ཤིང་སྡོང་འདི་ཚོ་ད་དེ་ཧི་མ་ཅལ་སླེབས་རྒྱུ་འགྲོ་འདུག་ག་བ་རོ་འགྲོ་རྒྱུ་འགྲོ་འདི། བ་རོ་འགྲོ། བ་རོ་ད་གཅིག་པ་རེད་ཤག་ས་ར་ལ་ང་གཅིག་པུར་འདུག་ས་ར་ལ་ང་དང་དེ་ནི། མི་དང་སེམས་ཅན་དེ་ཚོ་ཡག་པོ་འདུག་དེ་ལ། མི་དང་སེམས་ཅན། སེམས་ཅན་ཡག་པོ་འདུག་སེམས་ཅན་དེ་ཚོ་རེ་སི་པེག་ཕུལ་འདུག་ད་དེ་ང་ཚོ་པར་ཀིང་ལོཊ་རེད། པར་ཀིང་ལོཊ། མི་ཡོད་མང་པོ་སླེབས་ཡོད་ཟེར་ད། ཨོ་མི་ད་དཔེ་མང་པོ་འདུག་ད། ཊུ་རི་སི་མང་པོ་ཞིག་སླེབས་འདུག་མི་ནི་ཝ་སི་ཀ་ལ། ལེག་དང་ཝ་ཊར་ཕོལ་དེ་ཚོ་པུ་ར་གཟིགས་མོ་གཟིགས་མོ་གཟིགས་མོ་གཟིགས་ག་ཕེབས་ཀྱི་འདུག་ང་ཚོ་པུན་ཇ་བི་ཊུ་རི་སི། ང་ཚོ་པུན་ཇ། ད་ལྟ་ང་ཚོ་འདི་ནས་ཡང་གྱེན་འཛེགས་ནས་སླེབས་ས། མོ་ཊ་ཌ་རའིབ་བྱས་ནས། ཨ་ནི་འདི་ལ་ལེག་ལྟ་ཡོད་རེད་ལ། ད་འདི་ཡང་ས་ཆ་སྙིང་རྗེ་མོ་ཞིག་ཡོད་སར་ཧ་ཅིན་ལ་ན་ལེག་འདི་ས་མཐོ་ས་ལ་འདུག་ཨ། ས་མཐོ་ས་ལ་ལེག་འདྲ་བོ་ཡོད་ན་སྙིང་རྗེ་མོ་འདུག་ཨ། ཁ་ཅིག་ཅེ་མེ་དེ་ད་གད་མོ་རེད། ས་ཆ་ཁྱིམ་ད་ཧོ་ཞུ་ཞིག་སླེབས་ད། ད་ང་ཚོ་འདི་ནས་མ་ཤིང་ནགས་ནང་ལ་གོམ་པ་རྒྱག་འགྲོ་ཡ་རེད། གོམ་པ་རྒྱག་ས་དཀའ་ལས་ཁག་ཁག་ཞིག་ད། འོ་འདི་ང་ཚོ་གོམ་པ་རྒྱག་ཡོད་མ་རེད། ཡ་མོ་ཊ་ནང་ལ་ཡར་སླེབས་ཤག་ཨ་ནི་འདི་ནས་མ་གོམ་པ་རྒྱག་ན་དཀའ་ལས་མི་འདུག་ཝའོ་ཆུ་ད་འདི་ནས་མ་མཐོང་གི་འདུག་ཨ། ཆུ་དཔེ་སྙིང་རྗེ་མོ་ཅིག་ཡོད་ས་རེད་ད། ཆུ་ཡོད་ཆེན་པོ་འདུག་ར། འདི་ནས་མ་མཐོང་གི་འདུག་ཨ། དེ་སྔོན་པོ་སྔོན་པོ། དེ་གས་ཅི་ད་དེ་སྔོན་པོ་སྔོན་པོ་གང་ས་ཆུ་རེད་ཤག་ཌའིབ་བྱེད་ཀྱི་ཡོད་སར་འདུག་ལྟ་རོ་ཨ། མར་ཤ་བའི་གང་ད་སིན་ད་ཡི་འདུག་ཆུ་གཏིང་རིང་ལོས་ཧ་གོ་གོ་ཡོད་ཀྱི་རེད་ད་ཡང་། ཝའོ། ཡེ་སྙིང་རྗེ། ད་ཕར་ཕར་མ་འགྲོ་མ་ཤི་ཀུ་ཅོ། འདི་ཨ་མ་ཀིམ་ཏོ་ཧོ་ཞུ་རྒྱལ་དེ་ཤི། ཧ། འདུག་ཝེ་སོ་ཕ་བའི་ཅིག་གི་རེད། ཕ་བའི་དེ་མི་རེད། ཡིན་ས་མ་རེད། ཡིན་ས་མ་རེད། གྲུ་གཟིངས་བཏང་ཡ་འདུག་ཨ། ཁོང་ཚོ་ཀིམ་ཏོ་ཞུ་རྒྱལ་དེ་ཤི། ཁོང་ཚོ་རྒན་མང་པོ་རེད། དེ། ཆུ་རྒྱས་ཤིག་ན་དེ་འདྲ་ཀིམ་མྱོང་འདུག་ཨ། འདུག་ཨེ་ཤ་སམ་ཐོང་། ཕ་ས་ནས། ཉ་ལ་པིག་ནིག་ང་རང་འདི་ར་སུའི་མིང་ཀ་སང་ཁོ་རེ་བྱེད་ཀྱི་མི་རེད་མ་རེད། ང་ཁྲོམ་གྱི་རེད། ཨེ་ལིས་ང་ཚོ་ལ་ཤ་བོ་ར་ཅིག་ངས་ཤོར་ཞེས་པ་ཞིག་ཁྱི་ལི་ར། ཅ་པལ་འགྲོ་ཞིག་ཁྱི་ཨ། ཆུ་ད་ལྟ་ང་ཆུ་ནང་འཛུལ་ར། ང་ཚོ་སྐོར་ཆེ་ཚེ་བར་དུ་བར་སྐམ་འགྲོ་གི། ཨ་མ། ཉ་ལ་ས་འདི་ད་བིཆ་འདྲ་བོ་བཟོས་ཤག་པིག་ནིག་བཏང་ས། Up to you. You don't have to. Like, I feel like you'll make it. ཉ་ད་ང་ཚོ་དེ་ཆུ་གི་ཟུར་ལ་ཌེག་དེ་གང་སླེབས་ཡོད། Over there? དེ་ལ་དེ། How you know stuff behind that man? དེ་ལ་ར་འདི་གི་ཕྱི་ལོགས་ལ་བརྒལ་ཆོག་མི་འདུག་ར། ལའིཕ་གཱཌ་དེ་ཤི། དེ་ནང་ལོགས་ལ་བརྒལ་འདུག་འདི་ཚོ་ཡ་ཆུ་ཆུང་ཆུང་རེད་ད། ཌི་རིབ་འདི་ཏིར་ད་འདི་འདི་མཉམ་དུ་ཌི་རིབ་ཊར། པབ་རོ་ལ་ཐོང་བ་དེ་དེ་ནི་མ། དམག་མི་རྒན་ད་དེ་ཚོ་མཐོང་གི་ཡོད་ཟེར་ད། ཡག་པོ་ཚེ་ད་ཅི་སྤྲད་ཆོག་ནང་མཐོང་ཡོད་དེ་ནི་མ། ནང་མཐོང་གུར་ད། མཚོ་མོ། ཡག་པོ་ཚེ་ལས་ནང་མཐོང་གུར་ད་དེ་ནི་མ། དོ་དོ། ནང་ཕ་ཤ་དེ་ལས་ལག་ཁ་མཐོང་མི་འདུག་ལས་མི་ག་ཤེས། ལག་པ་ཁྲུས་མེད་དང་པོ། ལ་ཡ་མར་ད་ཐེ་ལ་ད་དེ་འདྲས་ཀྱི་སྐོར་ར་གི་རླུང་བུ་གི་ལ། མི་ག་ཤེས་མི་ག་ཤེས་ད་གི་མི་ལ་སི་པེ་ཛུ་ར་ལེན་སི་པེ་འུ་ཐུ་ར་ནི་མཐོང་གོ་མ་འགྲོ་དེ་རེད། ད་ས་ཆ་མཐོང་ལ་ཅོ། ཏང་ཆུ་ནི་ཛོ་ད་ལོ། འདི་ཛི་ཡོང་མ་སི། ང་ཕ་ཡི་འདི་ད་འཛུལ་དུ་ས་མར་ཆུ་ཆེན་པོ་ཡོད་ལ་ས། སུ་ཆུ་ཡོད་ཤིང་གི། ཡེ་ཤིང་མེད་ཧ་ལོ། ངའི་འགྲོ་འགྲོ་རེད་སུ་སུ་སྐྱབས་ཐུ་ཡོད་རེད་གོ། ཆུ་འདི་འདྲའི་སྒང་ལ་ཕ་ལོཊ་བྱེད་འདི་ཐུག་མེད། ཕར་འགྲོ་ཚུར་འགྲོ་བྱེད་ཤིང་གི་ཡོད་ར་ད་འདི་འདྲའི་གཏིང་རིང་པོ་སྒང་ལ་ཕ་ལོཊ་བྱེད་དགོས་ར་ནི། ཕ་ལོཊ་བྱེད་ཤིང་མེད་ང་། ཉི་མ་འཛུལ་འགྲོ་བས། ཡང་འདི་ནས་འཛུལ་ཤོག་ཨང་དོ། ཅོ། འདི་ལ་ཡང་ཅི་ག་གི་ངན་ལ་གྱོ་འདི་རེད་ཤི་ད། ངས་འདི་ཆུ་ཡོད་འདྲ་རྩ་ལ་འདུག་དེ་ལ་འདུག་ཨ་ནི་གཉིས་བྱུང་། ཝའོ། ད་ང་ཚོ་ག་ནས་སླེབས་རེད། དེ་ཅི་ག་ད། ང་ཚོ་ག་ནས་སླེབས་རེད། ཕ་གི་འདུག་ཕ་གི། ཕ་གི་ཀི་ལིབ་འདུག་དེ་ནས། ཨ་ནི་ཅི་ནས་སླེབས། དེ་ང་ཚོ་གོང་མ་རྒྱབ། ད་གི་ཨོ་པོ་ཟིཊ་ལ་ང་དང་། ལ་ང་དང་། ཡ། ད་ང་ཚོ་ཅིག་འདི་ལས་ཡང་ཀོ་ཡོད། ལས་ད་སྒོ་ནས་ཡིན་ད། ཨ་ལས་ལས། ཨ་ཡིན་ད། ཨོ་ལེ་རུ་དུ་ལེ་རུ་དུ། Almost there རེད། ཧུ་མིད་ཞིའུ་དུ་ཧུ་མིད། སྔོ་ན་ཡིན་འདྲ་གྱས། ག་འདི། ཡོད་ཡོད་འདི་ལོ་མ་ཆེན་པོ་འདི་ཡོད། པེ་ཚེ་འདྲ་བོ་འདི་ཡ། པེ་ཚེ་འདྲ་བོ་ལོ་མ་ཞིག་མཐོང་གི་ཡ། འདི་ཡོད། འོ་འདི་ད་ཡོད། འདི་བི་ཡོད་དེ་འདི། འདི། ཌེ་ཟི་མེ་ཏོག་འདྲ་བོ། ད་ང་ཚོ་འདི་ནས་ཡར་འཛེགས། ཀི་ལིབ་འདི་ལ་སླེབས་ཚར་སོང་། དེ་རང་ཡིན་ས་རེད་དོ། ད་ལྟ་ང་ཚོ་འདི་ལ་ཏིས་ཉལ་ས་རྒྱག་འདི་ཡིན་པ། ཆུ་འདྲ་བོ་གཏོང་བྱས། ད་ཡིད་མ་ཆེས་ཡ་མི་འདུག་འདི་ཚང་མ་ཡ། བྲག་དང་རི་གི་སྒང་ལ་རེད་ད་ར། སྤང་ག་འདྲ་སྙིང་རྗེ་མོ་བཟོས་འདུག་དེ། ད་ཐང་གི་ཕར་ཕྱོགས་ཆུ་གི་ད་ལྟ་དེ་མཚོ་ཞིག་འདུག་ཨ། དེ་གི་ཕར་ཕྱོགས་ཕྱོགས་ནས་ང་ཚོ་ཚུར་ལྟ་སོང་ཨ། འདུག་སྐོར་ར་རྒྱབ་འདུག་སྐོར་ར་རྒྱབ་སྐོར་ར་རྒྱབ་དེ་ནས་ཚུར་སླེབས། ད་ང་ཚོ་དེ་བྲག་འདི་སྒང་ལ་སླེབས། འདི་ནས་བྲག་ནས་མར་བལྟས་ཡིན་པ། བིའུ་དེ་ག་འདྲ་འདུག་ལྟ་ན། དཔེ་སྙིང་རྗེ་མོ་འདུག་ས་ཆ་དེ་ཚོ་དང་། ཅིག་ཡ། ཡིད་མ་ཆེས་འགྲོ་ས་ཆ་འདི་རི་མཐོ་ས་སྒང་སྒང་ལ་སྤང་དང་འདྲེ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཝའོ་ད་དེ། ད་བིའུ་འདི་འདུག་ལ་ཡིན། ལ་ཡི་ཤི་གོམ་པ་ཡོད་མང་པོ་རྒྱག་སྟངས་ཚོ། ནེ། ཝའོ་ད་འདི་ནི་མ། མཚོ་འདི་དངོས་གནས་སྙིང་རྗེ་མོ་མཐོང་འདུག་ད་གིན་ཆུ་རྒྱག་ས་དེ་ཕ་གི་དེ་རེད་ར། ཁོ་ར་ཡོད་རྒྱག་ས་བས་ང་ཚོ་ཉན་པ་པས། བྲག་ག་འདྲ་མཐོང་པོ་འདུག་དེ། ཨ་མ་པར་རྒྱག་ན་སྙིང་རྗེ་མོ་ཞེ་པོ་མཐོང་འདུག་ད་དེ། ཆུ་ངན་པ་རྒྱག་ཤེས་མཁན་དེ་ཚོ་རྒྱག་གི་འདུག་ད་དེ། ས་ཕ་གི་འགྲོ་ཞིག་དོ། དེ་ཌྲོན་ཌྲོན། ཕ་ཏས། ཌྲོན་ཌྲོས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 ། ཨ་ལེ་ཁོ་བཏང་གི་འདུག་ཡ་དེ། ཌྲོན་བཏང་མཁན་ཁོ་རང་རང་རེད། ཕ་ཆུ་ཀི་ལིབ་ད་ཧ་འདྲ་གཉིས་ཅིག་མཐོང་། ཨོ། ཚང་མ་དེ་ཕ་གི་དེ། ཁོ་ནི་གཅིག་མར་ཕབ། ད་རུང་ཁོ་ནི་མར་གཅིག་མཆོང་། ཨོའི་ཚུར་ལྟ་ད། ཨོའི། What's a photographer? ཨ་ནི་ཁོ་ཨ་སུ་ར་དེ་བེད་ཁོ་ར་DSLR་གི་རྒྱལ་ཡོད་མཐོང་གོ་ར་ད། དེ་ར་ཁ་ལོ་ཤུ་ཤུ་ནི་མ་མཐོང་གོ་མ། ཤེ་ཤེ་ཤེ་ཤེ། ཚང་མ་འགྲོ་སོང་། ག་ལེ་རེད། མ་དེ་ནི་རྐུབ་གྲུ་གེ་གྲུ་གེ་འཇུ་ཡ། Oh, two in one. པར་ཀིང་ལོཊ་སླེབས་ཚར་སོང་ད་ང་ཚོ། འདི་ལ་ཆུ་ཚོད་ག་ཚོད་སླེབས་ཧ་གོ་སོང་། དོ་ན་སླེབས་མ་སོང་། ད་ལྟ་3་དང་ཕྱེད་ཀ་འགྲོ་གི་རེད། རེད། སྐོར་ར་མགྱོགས་པོ་ཚར་གི་འདུག་པས་དོ། ཆུ་ཚོད། ནོ། ཨ་ནི་ཕར་འགྲོ་ས་རེད། ཆུ་ག་ཤ་བྱ་ཐང་ཀ་ལར། ཡོད་ནག་པོ་འདུག་ཆུ། བྱ་ཐང་ཀ་ལར་ད། ཆུ་འདི་རེད། འོ་ལ་ཨལ་གི་འདི་ཆུ་ཚོད། ག་རེ་རེད། འོ་ལ་ནི་ཡོ་བྲའུན་འདུག་ཆུ། ལྗང་གུ་འདུག་ཆུ། ཨལ་གི་ཨོ། སུ་ཆུ་གྲང་མོ་པོ་ལ་ཇུ་ད། ཆུ་གྲང་མོ་པོ་ལ་ཇུ་ད། ཝའོ་ཡེ་དེ། སིན་ཡེ་སྨྱོན་པ་རེ་ཤི་ད་ལོ་ཞེ་ན་ཚང་སྟེང་ངོ་། ཉ་ལབ་ད་ཡིན་ན། ང་དང་ང་ཚོ་མི་ནི་ཝ་སི་ཀ་བའི་བའི་ལོ་མ་རེད། མི་ནི་ཝ་སི་ཀ་བའི་བའི། སྙིང་རྗེ་པོ་ཞེ་པོ་བྱུང་། སྐྱིད་པོ་ཞེ་པོ་བྱུང་སོང་། ས་ཆ་སྙིང་རྗེ་པོ་ཞེ་པོ་འདུག་ ད་ག་བ་འདྲ་ད་ནིའུ་པག་བཟོས་རོགས། ནིའུ་ག་རེ། ནིའུ་པལ་སི། ནིའུ་པལ་སི། དང་བ་དུ་ཚུར་དུ་འོ་དེ་ནས་ལི་ར། ལེ་མ་ར། PALTZ། ཨ་མ་འདི་ཚོ་དང་དེ་ཚོ་ཡིན་ཏེ། ས་མ་རོ། ཊ་རའི་བྱེད་དང་རོགས་ཤིག་ཏུ། སུ་དང་། མགྱོགས་མགྱོགས་རྒྱལ་ཇོ། ངས་ཅིག་པོག་བྱས། སི་པེ་ཤལ། སི་པེ་ཤལ་དེ་ག་རེ་བིཕ། Beef short rib. Wow. Short ribs beef རེད་ཞིམ་མྱོང་ཞུ་འདུག་ད། མཚོ་མོ་དེ་ག་རེ་བིཕ། གཅིག་པོ་རང་འདི་ཡ། བིཕ་རེད། སོ་གཅིག་པོ་ཁ་ཁ་རེད། ང་གཅིག་པོ་པོག་རེད་དེ། པོག་ཅོབ་དེ་ཞིམ་མྱོང་འདུག་ད། ད་ལྟ་གཅིག་སྤྲད་དེ་ལ། སེ་ལེཌ་དེ་ཞིམ་མྱོང་ཞུ་ར། ཆབ་སྲིད་དང་སོ་སོ་སོ་རེད། འདི་ར་ཡིན་ན་ཤ་ཚ་ཆོག་གོ་ཅི་ཡ་རེད། འདི་མ། བེ་བི་ཤག་འདུག་བེ་བི་ཤག་ཤག་ཞེ་ཁྲེ་རེད་འདུག་ཧེ་ཇོ་ཚེ། ཁོ་རྐང་པ་དང་རྐང་པ། ཤག་གོམ་པ་རྒྱན་འདུག་ཊའིམ་སི་ཀོ་ཝེར་ལ་ཡོད་རེད། ཨ་ཡེ་ཧེ་ཇོ་ཚེ། ཤག་ཡོད་སྐད་ཆ་བཤད་སྙིང་རྗེ། All right. ད་ད་ལྟ་ང་ཚོ་དེ་ག་རེ། ཕོ་ལ་ཡི་ར་ཕོ་ཊི་བེཊ་ལ་ཁ་ལག་ཟ་ཚང་མ་བྱེད་ཡི་ཁ་ལག་ཡོད་ཞིམ་པོ་འདུག་ར་ཡ་ཨ་མ་གྲོད་ཁོག་ལྟོགས་དེ་ར་ཨན་ལོག་ལྟ་རེད་པ་ཁ་ལག་ཡོད་ཞིམ་པོ་བྱུང་། ཨ་ནི་ད་ལྟ་སྦྱིན་བདག་ཅོ་ཅོ་དེ་ཨ་ཚུལ་ཁྲིམས་ཀྱི་ད་ལྟ་ཀི་ལཱས་མེཊ་ཅིག་ཡོད་ལ་ས་ཨ་ནི་ཁོ་རང་གི་ཉིན་བྱེད་25%་ཨོཕ་ལི་བཏང་ས་ཡ་ཨ་མ་ཐེང་ཀིའུ་ལ་ཡི་ཁ་ལག་ཞིམ་པོ་དཔེ་བྱུང་སོང་། ང་ཚོ་ཕར་ལོག་འགྲོ་ཡ་ད་དེ་ནས་ཕར་འགྲོ་ཊེན་སི་ཊེ་ཤན་ལ་འགྲོ་ཨ་ནི་ཊེན་བརྒྱུད་ཨ་ནི་ཡང་ཕར་ནང་ལོག་རེད་ཡ་སང་ཉིན་ལས་ཀ་ཡོད་ར། ང་དེ་སི་ཊི་རིཊ་ཡོད་སྐྱིད་པོ་མཐོང་སོང་ཡ་དེ། ཊའུན་ཡ་ཆུང་ཆུང་ཅིག་མ་ཞིག་མེད་ན་བའི་ཊའུན་ཚགས་ཚུད་པོ་ཅིག་ཡ་ཡོད་བི་ཟི་ཅིག་ཡ། Cookies and cream དང་དེ་ཝེ་ནི་ལ། སེ་ལེ་བི་རི་ཊི་ལ་ཁི་མི་འདུག་ལེ། སོ་ཡུ་ཊུབ་ག་རེ། ཨའུ་བི་ཏེ་ན་མ་ཤེས་ཨའུ་ཐེའོ་རོ་ཡུ་ཊུབ་ན། ང་ཐེ་ལ་ཤེས་མ་སོ། ག་རེ་མིང་ག་རེ། བསྟན་འཛིན་དཔལ་མོ། བསྟན་འཛིན་དཔལ་མོ། བསྟན་འཛིན་དཔལ་མོ་བི་ལོག་བྱེད་ར་ནི། ཨ་ལེ་ལེ་ལེ། ཨ་ལེ་ཕ་ཡི་དེ་གོམ་པ་རྒྱག་འགྲོ་ཡ་རེད། ཨོ་ལང་ལ། ཨོ་ཝའོ་དེ་ཡོད་སྙིང་རྗེ་མོ་མཐོང་ཚུལ། འདི་ཟམ་པ་འདི་ཡི་ར། ཕ་གི་ཏག་ཏག་ཌི་སི་ཊེན་སི་འདི་ག་ཨོ་ཀེ་ཀོན་ཕིའུ་ཤན་ཟེར། རྒྱ་སེ་ཅི་མི་འདུག་འདི་ཟམ་པ་ཞིག་དང་ཕ་ཇོ་སའིཌ་ལ་ཟམ་པ་ཞིག་མི་འདུག་ཨོ་འདི་སྒང་ལ་ཡ་གོམ་པ་རྒྱག་འགྲོ་ས་ཡོད་རེད་ལ། འདི་གང་ཚ། ཅི་འུར་དང་ཟམ་པ་གོམ་པ་རྒྱག་འགྲོ་འདུག་ཡ། སྙིང་རྗེ་ལ། ཨོ་ཁེ་ཨོ་ཁེ། ད་དེ་བས་དེ་ཡང་དེ་ལ་པྲོ་གྲམ་ཅིག་བཟོ་དགོས་འདུག་གོམ་པ་རྒྱག་ནས། ཀོ་ཀིབ་སི་རེད། ཀོ་ཀིབ་སི་ད་ཀོ་ལེཇ་ད་ཡ་རེད་ཡོད་ད་ཀོ་ལེཇ་ཀོ་ལེཇ། སྙིང་རྗེ་མོ། འདི་ཁ་ལི་ན་རི་ཀོ་ལེཇ་ཡོད་ལ་ས། འོ་ནང་ལ་སི་ཊི་རིཊ་མིང་ཚང་མ་ཡིན་ནས་ཅོག་ལེཊ་སི་ཊི་རིཊ་འདྲ་བ་དང་བེ་ཟིལ་སི་ཊི་རིཊ་འདྲ་བ་འདྲ་ཡ་འོ་དེ་མིང་ཚང་མ་འོ་དེ་བཏགས་ཤོག་པོ་ཀིབ་སི་ནང་ལ་འཛུལ་ཚར་ལ། འོ་འདི་པོ་ཀིབ་སི་རེད། ག་ག་ཨ་ནི་ཐུགས་རྗེ་ཆེ། Thank you, thank you. མཁའ་འགྲོ་ཆུ། Thank you. Thank you, thank you. བྱུང་སོང་། Bye. ཡ་ཡ། Thank you ལ། See you later. དེ་ད་ང་ཚོ་པོ་ཀིབ་སི་ད་ང་ཚོ་ཁ་ར་ཧོ་ཡ་སི་ཊེ་ཤན་འདི་ཡོད་ལ་ཟེར་ད། 51 p.m. Train to Grand Central Terminal will arrive on track 1. Repeat. ཧེ་རི་པོ་ཊར། ཧེ་རི་པོ་ཊར་གི་ཊེན་སླེབས་རོགས་དེ་ལ་སྐྱོ་བ། Grand Central Terminal will arrive. ཧེ་རི་པོ་ཊར་གི་ཊེན་སླེབས་རོགས་འདུག་ལ། Apologize for the inconvenience. རྩིག་པ་སྟོང་པ་དེ་ན་འཛུལ། Hay un cambio de vías. El tren de དེ་རྐུབ་བཀྱག་དེ་ཚོ་ལྟ་དང་ཚེ་ཡིན་མ་རོ། de la tarde con destino a Grand Central Terminal. This was made 1,000 years ago. Hay un cambio de vías. El tren de las 5:51 de la tarde con destino a Grand Central Terminal. དེ་ད་ཨོ་ཡིན་དེ་ཁྱིམ་མཚེས་ཀྱི་རང་མ་རེད། ཁྱོད་ཁྱིམ་མཚེས་ཀྱི་རེད་གི། སིང་ག་དེ་ལ་སྟེར་དགོས། station. འདི་ཕར་ལ་Franklin D. Roosevelt ལབ་ནི་bridge ཅིག་འདུག་ནི་དེ་ལ་walk གཅིག་པུ་བྱེད་རྒྱུ་car འགྲོ་མེད་རྒྱུ་bridge ཅིག་འདུག Let me show you. འདི་train station ཡོད་ངེས་ཀྱི་མོད། See, see. Right, the left hand of the bridge. Park འདུག་ཨོ་སྐར་མ་ཡོད། སྐར་མ་1་མ་ཞིག་མི་འདུག་ད། ཊེན་འགྲོ་འགྲོ། ཏིས་ནས་ཤ་རུ་ཁཱན་དང་ཀ་ཇལ་གྱི་རོལ་འཁྲབ་འོ་ཐུ་སར་ད་ཨ་ཅེ། ཤ་རུ་ཁཱན་དང་ཀ་ཇལ་རོལ་འཁྲབ་འོ་ཐུ་ཡ་ཅོ། ཡར་འགྲོ་ཡར་འགྲོ་ཡར་འགྲོ། 14 around there. All right. Grand Central སླེབས་སོང་། ཐང་ཡོད་ཆེ་ཤག་གཉིད་ཡོད་ཤོར་ཆེ་ས་ཡིན་ནས། གཉིད་ཚོ་ད་རྒྱག་ས་ད། མུ་བི་འགྲོ་ད་སླེབས་པ་ཊེན་ན། གཉིད་ཚོ་རྒྱག་འདུག་ར་ཡ་ཡིན་ནས་ཧ་གོ་ཡ་ད་དགོང་དག་གཉིད་ཁུག་ར་སེང་ཤོད་ངོ་ལ་ལངས་དགོས་ར་ད་ལས་ཀ་འགྲོ་ལ། གཉིད་མ་ཁུག་ཡ་ཊེན་ཡོད་ཆེ། འདི་ནས་སན་སེཊ་ཆགས་ས་ཨ་མ་སྙིང་རྗེ་བྲལ་དུ་ཡ་སན་སེཊ་ད་བད་ཁོ་ར་རི་མོ་བྲིས་ཤ་གི་འགྲོ་མཐོང་སྙིང་རྗེ་བྲལ། ད་དེ་ལས་ཟེར་ན་ཚར་ར་ཡ། དེ་ལས་ཟེར་ན་ཧ་གོ་ཡ། གནམ་འདྲ་བོ་ཡ་སན་སེཊ་འདྲ་བོ་ད་མཐོང་ཡ་ཅང་སོང་ཡོད་མ་རེད། ད་ནང་ལ་ལོག་འགྲོ་ཡ་རེད་ནི། བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། ཚང་མ་ལ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད་ཟེར་ཏེ་གསར་པ་དེ་འདྲས། ད་ཁ་ཤས་འགྲོ་ཡོད་ཀྱི་རེད། མ་འགྲོ་རྒྱུ་ད་རྒྱ་གར་ལ་བསྡད་ཡོད་ད་ད། མང་པོ་ཞིག་མ་བསྡད་ཡོད་འདི་ཚོ་ཚང་མ་ལ་ནི། ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། Okay, bye bye. ཇག་པ་བྱེད་རོགས་བྱེད།